བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ནང་ལ་ད་དེ་ནས་ད། བཀྲ་ཤིས་བདེ་ལེགས། ད་དེང་སང་ང་ཚོ་གི་དེ་ནས་ད་དྲ་ཚིགས་འདྲ་མི་འདྲ་རེད། ད་ག་ནང་བཞིན་གི་ད་མཉེན་ཆས་འདྲ་མི་འདྲ་དེ་འདྲ་ད་གསང་བ་ཨང་གྲངས་དང་བརྒྱབ་ནས་དེ་ནས་བེད་སྤྱོད་བཏང་དགོས་ཡ་གི་དེ་ནས་དེ་ཚོའི་མཉེན་ཆས་དང་དྲ་ཚིགས་འདྲ་མི་འདྲ་ཅིག་དེ་ནས་མང་པོ་ཅིག་བེད་སྤྱོད་བཏང་གི་ཡོད་རེད། ད་དེ་ནས་བེད་སྤྱོད་བཏང་འོང་དུས་ད་དང་པོ་ང་ཚོ་གསང་བ་ཨང་གྲངས་བཟོ་འོང་དུས་དེ་ནས་ཅིག་ད་སོ་སོ་ངེས་བདེ་པོ་དང་དེ་ནས་ལས་སླ་པོ་ཡོང་ཆེད་དུ་དེ་ནས་གསང་བ་ཨང་གྲངས་ལས་སླ་པོ་དེ་འདྲས་སོ་སོ་ཁ་པར་ཨང་གྲངས་བྱས་སོ་སོ་གི་མིང་འདྲ་པོ་དེ་འདྲས་དང་དེ་ནས་ཡང་1234567ལ་སོགས་པ་དེ་འདྲས་བྱས་ཏེ་ནས་མང་པོ་བྱས་བསྡད་དགོས་རེད། ད་དེ་འདྲས་བྱེད་དུས་ད། གསང་བ་ཨང་གྲངས་ལས་སླ་པོ་ཞིག་ཆགས་བསྡད་དགོས་རེད། གསང་བ་ཨང་གྲངས་དེ་ལས་སླ་པོ་ཆགས་པ་ཡིན་ན་དེ་ནས་ད་སོ་སོ་གི་ཞིག་དང་། སོ་སོ་ཁ་བྱང་བརྗོད་ར་ད་སྐད་འཕྲིན་ཁ་བྱང་ཡིན་ན་རེད། ངོ་དེབ་ཁ་བྱང་ག་རེ་ཡིན་ན་ད་དེ་གི་ད་ཨིན་ཇི་གི་ལབ་པ་ཡིན་ན་ཧེག་ལབ་ད། ད་གསང་བ་ཨང་གྲངས་དེ་མར་གཏོར་ནས་ད་གང་ལྟར་མི་གཞན་མ་བེད་སྤྱོད་བཏང་ཐུབ་ཡ་ཆགས་འགྲོ། དེ་ནས་ཉེན་ཁ་དཔེ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་འདྲ་ཆགས་བསྡད་དུས་ད་དེ་རིང་གི་བརྙན་ཐུང་དེ་ནང་ལ་དེ་ནས་ད་སོ་སོ་གི་གསང་བ་ཨང་གྲངས་དེ་མཁྲེགས་པོ་ཞིག་བཟོ་གི་ཡོད་པ་ཡིན་ན་ད་བརྟན་པོ་ལབ་དགོས་ར། བརྟན་པོ་ཞིག་བཟོ་གི་ཡོད་པ་ཡིན་ན་ཨོ་དེ་དེ་གང་འདྲ་བཟོ་གི་ཡོད་མེད་དང་སྤྱིར་བཏང་དེ་ལ་ཆ་རྐྱེན་ཁ་ཤས་ཡོད་རེད། ཨོ་དེ་གི་དེ་ནས་ག་འདྲ་བཟོ་གི་ཡོད་མེད་བྱས། ད་ག་ནང་བཞིན་གི་དེ་ནས་ཡང་གསང་བ་ཨང་གྲངས་ད་བརྟན་པོ་དང་མཁྲེགས་པོ་དེ་འདྲ་ཡོད་དུས་ཡང་དེ་ནང་ལ་ད་འདྲ་མི་འདྲ་མང་པོ་ཡོད་དུས་ཡང་ངེས་ཁག་པོ་ཡོད་རེད། དེ་ནས་ངེས་ཁག་པོ་ཡོད་དུས་གསང་བ་ཨང་གྲངས་ཉར་ས་གི་ཡང་མཉེན་ཆས་དེ་འདྲ་ཡོད་རེད། ཨ་ནི་དེ་མཉེན་ཆས་དེ་འདྲ་ཁག་ཅིག་ངོ་སྤྲོད་བྱས་བྱས། ད་ག་ནང་བཞིན་གི་ཨ་ནི་ད་ཡང་གསང་བ་ཨང་གྲངས་ག་ལབ་དགོས་རེད། ད་ངེས་བདེ་པོ་ཅིག་དང་། ངེས་བདེ་པོ་དང་མཁྲེགས་པོ་ཅིག་བཟོ་གི་ཡོད་པ་ཡིན་ན་དེ་ག་འདྲ་བཟོ་གི་ཡོད་མེད་བྱས། ཨ་ནི་ད་ག་ནང་བཞིན་གི་དེ་ནས་ད་གསང་བ་ཨང་གྲངས་དེ་སོ་སོ་གི་གསང་བ་ཨང་གྲངས་དེ་མཁྲེགས་པོ་ག་འདྲ་ཡོད་མེད་ལྟ་ཡ་དེ་འདྲ་གློག་ཀླད་དུ་འགྲོ་བ་ཡིན་ལྟ་ཡ་ཡོད་རེད། ད་ཁ་པར་ནང་ལ་ཡིན་ན་ད་ག་འདྲ་གུ་གལ་དེ་འདྲ་དྲ་ཚིགས་དེ་འདྲ་ག་འགྲོ་ལྟ་ཡ་ཡོད་རེད། དེ་འདྲའི་ག་ལ་ལྟ་ཨ་ནི་ག་འདྲ་བྱེད་དགོས་ཡོད་མེད་འོ་དེ་སྟོན་ཡ་ཡིན། ཡུ་ཊུབ་ཐོག་ལ་ཁ་པར་གློག་ཀླད་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མིན་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་ཡང་གཟིགས་ཐུབ། ད་སྤྱིར་བཏང་ར། ད་སྤྱིར་བཏང་གསང་བ་ཨང་གྲངས་ཅིག་བཟོ་འོང་དུས་དེ་ནས་ད་རྒྱུན་ལྡན་རིགས་ཡ་འདྲ་པོ་བྱས་པ་ཡིན་ན་ད་ཁོ་ལ་ཆ་རྐྱེན་འདྲ་པོ་ལྔ་ཚང་དགོས་ཀྱི་ཡོད་རེད། ག་འདྲ་ཟེར་ན། དང་པོ་གསང་བ་ཨང་གྲངས་རིང་ཚད་དེ་རེད། གསང་ཨ་ནི་ལེན་ཐི་ལབ་ཀྱི་འདུག་པ་སི་ཝར་ཌི་ལེན་ཐི་ལབ་ཀྱི་འདུག་ད་གསང་བ་ཨང་གྲངས་རིང་ཚད་དེ་རེད། ད་གསང་བ་ཨང་གྲངས་དེ་ག་ཚོད་རིང་པོ་ཡིན་ན་ད་ག་ཚོད་བརྟན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ད་རིང་ཚད་དེ་ད་16སྒང་ལ་ཡོད་པ་ཡིན་ན་ད་དཔེ་བརྟན་པོ་ཆགས་ཀྱི་དེ་འདྲ་ལབ་དགོས་རེད། ད་ག་ནང་བཞིན་ད་གསང་བ་ཨང་གྲངས་རིང་པོ་ད་དཔེར་ན་ཡང་123456710དེ་འདྲའི་ཕར་བྲིས་ཡ་མ་ཡིན་པ་བྱེད་རོགས། ད་ག་ནང་བཞིན་གསང་བ་ཨང་གྲངས་རིང་པོ་ཡོད་པ་བྱེད། ད་ག་ནང་བཞིན་རྒན་འཇོག་ནི་གསང་བ་ཨང་གྲངས་དེ་ནང་ལ་ཨ་ནི་ཨ་པར་ཀེ་སི་ལབ་འདུག་ད་ང་ཚོ་དབྱིན་ཇི་ཡིན་པ་ཡིན་ན་ཨ་ནི་ཡི་གེ་ཆེ་བ་བྱོས། ཨོ་ཡི་གེ་ཆེ་བ་དེ་བྱེད། ཨ་ནི་ཡན་འཇོག་ལོ་ཝར་ཀེ་སི་ནི་ཡི་གེ་ཆེ་བ་རྐྱང་རྐྱང་མ་ཡིན་པ་བྱེད། དེ་ནས་ཡི་གེ་ཆུང་བ་ཡིན་འཇོག་ད་ག་ནང་བཞིན་ཨང་གྲངས་རིགས་ཡོད། ཨང་གྲངས་རིགས་ཡིན་འཇོག་ད་ག་ནང་བཞིན་གི་ནི་སི་པེ་ཤལ་ནི་ཀེ་རེག་ཊར་ཡིན་ནི་ཅིག་ལབ་འདུག་ད་ག་འདར་ང་ཚོ་གི་ནི་ད་ལྟ་སྒོར་མོ་གི་རྟགས་དེ་འདྲ་ཡོད། ཌོ་ལར་གི་རྟགས་དེ་འདྲ་དང་ད་ག་ནང་བཞིན་དྲི་རྟགས་འདྲ་པོ་དེ་འདྲ་དང་གུག་རྟགས་འདྲ་པོ་འདྲ་མི་འདྲ་ཡོད། ཨོ་དེ་གའི་ཚང་མ་ནི་ཚང་བ་བཟོ་དགོས་ཀྱི་ཡོད་རེད། ད་དེ་གའི་ཚང་མ་ཚང་བ་བྱུང་པ་ཡིན་ན་ད་དེ་ནི་ད་གསང་བ་ཨང་གྲངས་དེ་མཁྲེགས་པོ་ར་བྱུང་དགོས་རེད། ད་དེ་གའི་ཚང་མ་ཡོད་པ་གང་ཡིན་ལ་གསང་བ་ཨང་གྲངས་རིང་ཚད་དེ་ད་16སྒང་ལ་བརྒལ་བ་ཡིན་ན་དེ་ནི་གསང་བ་ཨང་གྲངས་དེ་དཔེ་བརྟན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ད་གསང་བ་ཨང་གྲངས་ད་སོ་སོ་ག་ཞིག་ག་ལབ་དགོས་རེད། ད་གསང་བ་ཨང་གྲངས་དེ་ངེས་བདེ་པོ་འདྲ་པོ་ཅིག་དང་དེ་ནས་ཡང་མཁྲེགས་པོ་རེ་བཟོ་གི་ཡོད་པ་ཡིན་ན་ད་ཐབས་ལམ་མང་པོ་ཡོད་རེད། ད་སྤྱིར་བཏང་ནས་ད་ལྟ་རིགས་ཁ་ཤས་ཀྱི་ནང་ལ་ད་ལྟ་དེ་ཡོད་རེད། ང་ཚོ་གི་ད་ལྟ་བོད་ཡིག་དེ་ནས་ངོས་ལེན་བྱེད་ཆོག་གསང་བ་ཨང་གྲངས་ངོས་ལེན་བྱེད་ཆོག་གི་དེ་འདྲ་ཡང་རིགས་ཁ་ཤས་ཡོད་རེད། ད་དྲ་ཚིགས་འདྲ་པོ་དེ་འདྲ་དང་ད་གུ་གལ་འདྲ་པོ་ཡིན་ན་དེ་ངོས་ལེན་བྱེད་ཀྱི་འདུག་འདྲ་པོ་ལབ་སོང་། ཨ་ནི་དེ་ཚོ་ནང་ལ་བོད་ཡིག་བེད་སྤྱོད་བཏང་ཐུབ་པ་ཡིན་ན་ཡག་པོ་རེད། ད་བོད་ཡིག་ངོས་ལེན་བྱེད་ཀྱི་མེད་པ་ཡིན་ན་ད། ད་དབྱིན་ཇི་རང་དུ་བསམ་བློ་བཏང་པ་ཡིན་ན་དང་པོ་སོ་སོ་གི་དེ་ནས་ཚིག་འབྲུ་འདྲ་པོ་དེ་འདྲ་རིང་པོ་དེ་འདྲ་བཟོ་ར། ད་དཔེ་འདྲ་པོ་ཅིག་རེད། དཔེར་ན་ད་སོ་སོ་གི་མིང་འདྲ་པོ་ཅིག་ད་ང་ལ་མིང་ད་ལེགས་ལྡན་ལབ་དགོས་ར། དེ་འདྲ་ཡིན་དུས་ད་my name is ཨ་ནི་ལེགས་ལྡན་ལབ་བྲིས་པ་ཡིན་ན་དེ་ནས་ཡང་ཁོ་གསང་བ་འདྲ་དཔེ་རིང་པོ་ཆགས་འགྲོ་གི་རེད། ཨ་ལས་ད་གིན་དེ་ནས་ཡང་རྒྱུ་གཅིག་ཡོད་རེད། དེ་དྲན་པ་ཅིག་གི་སི་པེ་སི་བར་ལབ་གི་འདུག་ང་ཚོ་སྟོང་ཆ། ཨོ་སྟོང་ཆ་ཁ་སྐོང་བྱེད་རོགས། དེ་བྱས་ད་ཁྱོན་བསྡོམས་དྲུག་འདྲ་པོ་ཆགས་འགྲོ་གི་ད། དཔེར་ན་ད་ལྟ་མའི་ཅིག་ཨེམ་དེ་ཆེ་བ་བྲིས། དེ་ནས་མའི་བྱས། དེ་ནས་སྟོང་ཆ་བཞག་དེ་ནས་ནེམ་བྲིས། དེ་ད་དེ་འདྲ་འདྲ་པོ་ཅིག་བ་སོ་ཚིག་འབྲུ་རེ་བཟོ་ཐུབ་པ་ཡིན་ན། དེ་ནས་དཔེ་གསང་བ་རེད། དེ་ནས་མཁྲེགས་པོ་ཆགས་ཀྱི་ཡོད་རེད། ཨ་ནི་རིང་པོ་ཆགས་འགྲོ་གི་འདུག་ད་ག་ནང་བཞིན་གྱི་དེ་ནས་ད་ང་ཚོ་ནམ་རྒྱུན་བོད་ཡིག་བྲིས་ཀྱི་ཡོད། ང་ཚོ་ད་ལྟ་ཀི་བོར་བྲིས་ན་བོད་ཡིག་བྲིས་ཀྱི་ཡོད། ཨ་ནི་སོ་སོ་གི་ད་དཔེར་ན་སེམས་ནང་ལ་བཀྲ་ཤིས་བདེ་ལེགས་འདྲ་པོ་ཞིག་བྲིས་ནས་བསམ་བཏང་ནས་མེད་མཁན། ད་ཀི་བོར་ག་རེ་གནས་དགོས་ཡ་དེ་ནས་ཨ་ནི་ཡ་ཡ་ག་རེ་ཡ་ཨིན་ཇི་གི་ཡ་རོ། འདུག་སེ་བྲིས་པ་ཡིན་ན་དེ་ནི་དཔེ་ཡང་མཁྲེགས་པོ་བརྟན་པོ་ཆགས་འགྲོ་གི་རེད། ད་དེ་ནས་དེ་ཚོ་ག་འདྲས་མཁྲེགས་པོ་ག་འདྲས་ཆགས་ཀྱི་ཡོད་མེད་ད་ལྟ་ཡ་ལ་སོ་དེ་ངས་གློག་ཀླད་རང་དུ་ངོ་སྤྲོད་ཞུ་ཡས་ཡིན། ད་གོང་དུ་ནས་ཞུས་པ་ནང་བཞིན་རེད། ད་ལྟ་ང་ཚོ་གསང་བ་འདྲ་མཁྲེགས་པོ་ཞིག་བཟོ་བ་ལ་དེ་ནས་ད་ཆ་རྐྱེན་དྲུག་ལ་སོང་། དང་པོ་ལྔ་ལ་རྗེས་གཅིག་དྲན་པ་ཅིག་བྱས་ལ་ནི་དྲུག་ལ་སོང་། ད་དེ་སྤྱིར་བཏང་ནས་ཤེས་ཡོན་ཙམ་རེད་མ་གཏོགས་ཡང་བསྐྱར་མ་བཟོས་པ་ཡིན་ན་མང་པོ་བཟོ་ཡ་ཡོད་རེད། ད་ད་ངས་ལབ་པ་ནང་བཞིན་བྱས། དང་པོ་དེ་ལ་པ་སི་ཝར་ཌི་ལེན་ཐི་བྱས། གསང་ཚིག་གི་ད་རིང་ཚད་བརྗོད་ར་བ་དེ་བྱས། ཨ་ནི་ཨ་པར་ཀེ་སི་ལབ་དུས་ད་དབྱིན་ཇིའི་ཡི་གེ་གི་ནང་གི་དེ་ནི་ཡི་གེ་ཆེ་བ་དེ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཡུ་ལབ་ཡ་ཞིག་ཏོ། ཨོ་དེ་འདྲ་བོ་བྱས། དེ་ནས་དེ་ལ་ལོ་ཝར་ཀེ་སི་ལབ་གི་འདུག་དེ་གཅིག་པ་གཅིག་རྐྱང་རེད། ད་ལྟ་ཡི་གེ་ཆུང་བ་དེ། དེ་བཞིན་དུ་འོ་དེ་འདྲ་བོ་རེད། ཨ་ནི་ནམ་བར་དེ་ད་ཨང་གྲངས་ར་དེ་ཧ་གོ་ར། དེ་ནས་དེ་ལ་ཨ་ནི་སི་པེ་ཤལ་ཀེ་རེག་ཊར་སི་ལབ་ཡ་ཅིག་ཡོད་རེད། དེ་ག་རེ་ཟེར་ཡོང་དུས་ད་ཟུར་དེ་ལ་ང་ཚོ་དཔེ་འདྲ་བོ་ཁ་ཤས་བཞག་ཡོད་ད། དེ་ནས་དེ་ལ་རྟགས་འདྲ་བོ་དེ་འདྲ་ཁ་ཤས་བཞག་འོ་དེ་ཚོ་རེད། དེ་ནས་ཡང་བསྐྱར་སི་པེ་སི་བར་ལབ་ཡ་བར་སྟོང་ལབ་ཡ་དེ་བར་སྟོང་དེ་ཡ་དེ་ནས་ག་རེ་ལབ་དཔེ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་ནས་ར་ཡང་བསྐྱར་ད་དེ་ནས་ཡང་བསྐྱར་ད་ཐོད་པ་འདྲ་བོ་ཞིག་གལ་སྲིད་བརྒྱབ་པ་འདྲ་བོ་ཡིན་པ་ཡིན་ན་དེ་ནས་ད་སོ་གསང་བ་འདྲ་ག་འདྲས་བཟོས་པ་ཡིན་ན་ད་སོ་སོ་དང་འབྲེལ་བ་ཡང་བསྐྱར་ཁྱོན་བཟོ་ཡ་ཡོད་མ་རེད། ད་དཔེར་ན་ང་ད་སོ་སོ་ང་སོ་སོ་ཡིན་ན་སོ་སོ་གི་མིང་འདྲ་བོ་ཞིག་བྲིས། དཔེར་ན་ད་དེ་ལ་ཅིག་དོ། ད་ང་དཔེར་ན་ང་མིང་ཚེ་རིང་བཀྲ་ཤིས་ཚེ་རིང་འདྲ་བོ་ཡིན་པ་ཆ་བཞག་པ་ཡིན་ན། ཨ་ནི་བཀྲ་ཤིས་ཚེ་རིང་བྲིས། དེ་ནས་དེའི་རྗེས་ལ་སོ་སོ་ཁ་པར་འདྲ་ཡོད་ར་ཁ་པར་འདྲ་བསྐྱོད་དེ་མར་བྲིས་ན་རེད། དེ་ནས་ད་ག་ནང་བཞིན་དེ་ནས་1234་བྲིས་པ་ཡིན་ན་ད་ཕྱི་ནང་ནས་ཁོ་ཚོ་ཕར་བལྟ་བ་ཡིན་ན་ཨོ་ཁྲ་པོ་ར་ཆགས་ཀྱི་རེད། ཁོ་ཚོ་གློག་ཀླད་ནས་བལྟ་འོང་དུས་གང་ཡིན་ཟེར་གློག་ཀླད་དེ་ད་རྒྱུན་ལྡན་ཡི་གེ་ཞིག་བལྟ་འོང་ར། ཁོ་ཚོ་དེ་ལ་ད་ལྟ་རིགས་ཡོད་ར། ཁོ་ཚོ་ཡི་གེ་ཞིག་བལྟ་འོང་གི་རེད། ད་ཡིན་ན་ཡང་ད་ང་ཚོ་གསང་བ་འདྲ་ད་ཧེག་ལེག་ད་དེ་བྱེད་མཁན་དེ་མི་རེད་ཟེར་ར། མི་ཡིན་དུས་ད་དང་པོ་ཨ་ནི་ཕ་རྒྱུད་མི་དེ་གི་ད་འབྲེལ་བ་ཡོད་འཇོག་གི་ད་དེ་ནི་ཁ་པར་ཨང་གྲངས་རེད། ད་ག་ནང་བཞིན་མིང་རེད། ད་ག་ནང་བཞིན་གི་དེ་ནི་སོ་སོ་ཕ་མ་སྤུན་ཀྱག་འདྲ་བོ་དང་དེ་ཚོ་གི་དེ་ནི་དང་པོ་མིང་དེ་ཡར་བླུགས་ནས་དེ་ནས་གསང་བ་འདྲ་ད་ཤེས་ཐབས་བྱེད་ཀྱི་ར། བྱས་ཙང་དེ་ཚོ་རྩ་བ་ཉིད་བེད་སྤྱོད་བཏང་ཡ་མ་རེད། ད་དེ་ཚོ་བེད་སྤྱོད་མ་བཏང་བའི་ཐོག་ནས་ད་དེ་ཚོ་འདྲ་བེད་སྤྱོད་བཏང་པ་ཡིན་ན་དེ་ནས་ད་ཏོག་ཙམ་ཁྲ་པོ་ཆགས་ཀྱི་རེད། དཔེར་ན་ད་དེ་ཁ་པར་ཨང་གྲངས་འདྲ་བོ་ཡིན་པ་ཆ་བཞག་ར། དེ་ད་རྒྱུན་ལྡན་ནང་མང་པོ་བརྒྱབ་བསྡད་ཆོག་དེ་འདྲ་བོ་ཡིན་པ་ཆ་བཞག་ད་ག་ནང་བཞིན་དེ་ལ་སོ་སོ་གི་མིང་བྲིས། དེ་ནས་1234་བྲིས་བསྡད་ཆོག་དེ་ཡོད་ར། ད་ག་ནང་བཞིན་དེ་ལ་ངས་ནས་བཀྲ་ཤིས་བདེ་ལེགས་ཞེ་སྡང་བྲིས་ཡོད་རེད། ཡིན་ན་དེ་ལ་གོ་མ་རེད། ད་དེ་གསང་བ་འདྲ་དེ་ཏོག་ཙམ་ད་ཁྲ་པོ་འདྲ་བོ་ཆགས་ཀྱི་ཡོད་རེད། ད་བཀྲ་ཤིས་བདེ་ལེགས་བྲིས་དགོས་ཡོད་མ་རེད། ད་གཞན་པ་འདྲ་བོ་དེ་བྲིས་ན་བཀྲ་ཤིས་བདེ་ལེགས་ལབ་ཡ་དེ་ཡང་ང་ཚོ་བོད་པ་ནང་ཏོག་ཙམ་ད་དར་སྲོལ་ཆེན་མོ་ཡིན་པ་སོང་ཙང་ཡང་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་ངས་ད་གིན་ལབ་བསྡད་ཡ་གི་དེ་ནས་ཚིག་གྲུབ་དེ་འདྲ་བྲིས་དགོས་ལབ་སོང་། དཔེར་ན་ད་I love my mom ལབ་ཡ་དེ་འདྲ་འདུག་དེ་ཚོ་བྲིས་ནས་དེ་ནང་ལ་ད་ག་རེ་དང་པོ་ཡི་གེ་ཆེ་བ་བྱས། དེ་ལ་བར་སྟོང་བྱས། ཡང་ཡི་གེ་ཆེ་བ་བྱས། ཡི་གེ་ཆུང་བ་བྱས། བར་སྟོང་བྱས། ཡང་དེ་ཚོ་ཡོད་ཡ་གང་ཡིན་ལ་ཡང་དེ་ཚོ་རིགས་དེ་རྒྱབ་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ཚོ་རྒྱབ་ཡོད་མ་རེད། ཨ་ནི་འོ་མཐའ་མ་དེ་ག་རེ་ལབ་འོང་དུས་ད་ང་ཚོ་བཀྲ་ཤིས་བདེ་ལེགས་ད་གལ་སྲིད་ད་བྲིས་པ་ཡིན་ན་ད་དབྱིན་ཇིའི་ཚིག་དེ་ག་མནན་དགོས་ཀྱི་ཡོད་རེད། བ་ཀ་བྱས་དེ་ནས་དེ་ར་ད་ར་བ་དེ་ནས་ཨ་ནི་དེ་ཚོ་བྲིས་དགོས་ཀྱི་ཡོད་རེད། འོ་བྱས་ཙང་དེ་ཚོ་མནན་པ་ཡིན་ན་ད་དེ་ནས་དེ་ངས་ལབ་ཡ་དེ་རེད་ད། དེ་མཐའ་མ་དྲུག་པ་དེ་ད་ང་ཚོ་ཁ་པར་ནང་རྒྱབ་དུས་དཀའ་ངལ་རེད་ཟེར་གི་རེད། ད་དེ་ཚོ་རེད་དེ་ད་རྒྱུན་ལྡན་ད་གློག་ཀླད་ལྟ་བ་ཡི་གེ་བྱས་པ་ཡིན་ན་དྲ་ལུས་ག་ཚོད་བལྟ་བ་ཡིན་ན། དང་པོ་དེ་ཚོ་ཀོ་པི་བྱེད་རོགས། ད་དེ་བཀའ་སློབ་གསང་བ་འདྲ་ལྟད་མོ་ལ་ག་ཚོད་ཡོད་མེད་ལྟ་ས་དེ་ད་ན་དེ་ང་དྲ་ཚིགས་དེ་ག་ཡོང་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་དེ་ལ་ཨ་ནི་How secure ཨ་ནི་is my password ལབ་ཡ་ཅིག་འདུག་འོ་དེ་རེད། དྲ་ཚིགས་དེ་ཨ་ནི་དེ་ག་ལ་ཁ་ཕྱེ་བ་ཡིན་ན་དེ། ཨ་ནི་How secure is my password ལབ་ཡ་དེ་རེད། ཨ་ནི་རྗེས་མ་ནི་ད་སོ་སོ་དྲ་ཚིགས་ག་འདྲས་ཅིག་འཛུལ་བ་ཡིན་ན་དེ་ནི་གང་དེ་ལ་སི་ཀིའུར་ཟེར་གི་འདུག་སི་ཀིའུར་ཟེར་དུས་བདེ་འཇགས་ལབ་དགོས་ར། འོ་དེ་ཡོད་མེད་ངེས་པར་ལྟ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དེ་ལ་HTTP དང་HTTPS གཉིས་ཡོང་གི་ཡོད། བྱས་ཙང་HTTPS དེ་ཡིན་མིན་ད་ངེས་པར་ལྟ་དགོས་ཀྱི་ཡོད་རེད། ད་དཔེར་ན་དེ་ནང་ལ་ད་གིན་བླུགས་པ་ཡིན་ན། ཁོ་ཚོ་ཡིན་ན་ཏོག་ཙམ་མཁྲེགས་པོ་འདུག་ལབ་ཀྱི་འདུག་ད་ལྟ་དེ་ལས་ན་དེ་ལབ་ཀྱི་འདུག་ད་གལ་སྲིད་ཀམ་པུ་ཊར་རྒྱུན་ལྡན་ཀམ་པུ་ཊར་འདྲ་བོ་ཅིག་གིས་དེ་ནས་ད་པ་སི་ཝར་ཌི་ད་ཧེག་བྱས་རྩིས་བརྒྱབ་པ་ཡིན་ན། ད་དེ་ནས་ག་ལབ་ད་ལོ་ནས་53,000་འགོར་གི་ལབ་འདུག་ཡིན་ན་ཡང་ད་དེ་ཁ་པར་འདྲ་བོ་ཅིག་ཡིན་པའི་ཆ་བཞག་ཡོང་དུས་ད་ཨ་ལས་དང་པོ་ཧེག་བྱེད་མཁན་མི་དེ་ཁ་པར་འདྲ་བླུགས་ཡོད་པ་ཡིན་ན་ཀམ་པུ་ཊར་འགོར་དགོས་མ་སོང་། ཁ་ཐུག་མི་དེ་ཧེག་བྱེད་ཐུབ་ཀྱི་འདུག་དེ་བྱས་ན་རྒྱུན་ལྡན་གྱི་གློག་ཀླད་ཚད་གཞི་རེད། ཡིན་ན་ཡང་ད་གློག་ཀླད་ཡག་ཏུ་བརྩིས་པ་ཡིན་ན་དཔེ་ལྡབ་ལོག་ཁོ་རང་མར་ཉུང་འགྲོ་ཤེས་ཀྱི་རེད། དེ་གཅིག་བྱེད་རོགས། ད་དེ་ནི་གཉིས་པ་ཨང་གྲངས་ལྟ་མི་དགོས་ཀྱི། ཨང་གྲངས་ཁོ་ཚོ་འདྲ་བོ་འདྲ་བོ་རེད། དཔེར་ན་ད་དེ་འདྲ་བོ་ཞིག་བལྟས་པ་ཡིན་ན་ད་གང་ལ་ཨང་གྲངས་དེ་ལས་ད་ལྟ་དེ་ཕྲ་བ་ཡོད་རེད། གང་ཡིན་ཟེར་ན་དེ་ནང་ཆ་རྐྱེན་གཉིས་ཚང་ཚར་རེད། ད་ངས་ཨང་གྲངས་འདི་ནང་ཁོ་ཆ་རྐྱེན་གཅིག་མ་ཚང་མི་འདུག་ད་ལྟ་དེ་ནི་འདྲ་བོ་ཡིན་ན་ཆ་རྐྱེན་གཉིས་ཚང་བསྡད་ཡོད་རེད། ག་རེ་ཟེར་ན་ཨ་ནི་ཡི་གེ་ཡོད་པ་བྱས། ཡི་གེ་ཡོད་པ་གང་ཞིག་ལ་གསང་ཨང་གྲངས་དེ་རིང་པོ་གསང་ཨང་གྲངས་རིང་པོ་དགོས་ལབ་ཡ་དེ་རིང་པོ་ད་ག་རང་ཡོད་ར། ད་ག་ནང་བཞིན་ཡི་གེ་དང་ཨང་ཀི་གཉིས་ཡོད་ར། བྱས་ཙང་ཁོ་ཆ་རྐྱེན་གཉིས་ཚང་འོང་དུས་ད་ངས་དེ་ལ་ཏོག་ཙམ་བརྟན་པ་ཆགས་ཀྱི་ཡོད་རེད། དེ་ད་དེ་ཡང་ད་ངས་དེ་ལ་དཔེ་མང་ལ་བཟོ་ད་དེ་ལོ་ག་ཚོད་ཧ་གོ་མ་སོང་། འོ་དེ་འདྲ་རེད། ད་དེ་ནི་འོ་དེ་ལ་མ་ཡོང་པ་ཡིན་ན་ཡང་ཆ་རྐྱེན་ད་དཔེ་མང་པོ་ཚང་བསྡད་རེད། གང་ཡིན་ཟེར་ན་ད་ཕལ་ཆེར་ཆ་རྐྱེན་ཚང་མ་ཚང་ཡོད་མ་རེད། ཨང་གྲངས་མ་གཏོགས་གཞན་ཆ་རྐྱེན་དྲུག་ནང་ད་ལྔ་ཚང་བསྡད་རེད། ཨང་གྲངས་མ་གཏོགས་ཚང་མ་ཚང་བསྡད་དུས་ད་དེ་ལས་བརྟན་པ་ཆགས་དགོས་རེད། ད་ཚོ་ལྟ་མི་དགོས་ཅི་ར་ད་ག་རང་རེད། དེ་ཚོ་ཡིན་ན་ད་ཨང་གྲངས་མ་གཏོགས་གཞན་ཚང་མ་ཚང་བསྡད་འདུག་ཨ་ལས་ཚང་མ་ཚང་བསྡད་རེད། སྤྱིར་བཏང་ན་དེ་ཚོ་དཔེ་བརྟན་པོ་ཆགས་དགོས་རེད། སྤྱིར་བཏང་ད་དེ་ངས་དྲན་པ་ཡིན་ན་བརྟན་ཤོས་འདྲ་པོ་དེ་རེད་དྲན་གྱི་འདུག་ཡང་ང་ཚོ་བོད་པ་ཅིག་བྱས་པ་ཡིན་ན་ཡང་ཏོག་ཙམ་ཉེན་ཁ་ཆེ་པོ་ཆགས་ཀྱི་འདུག་འོ་དེ་འདྲ་ཅིག་རེད། ད་དེ་འདྲ་དྲ་ལམ་ཅིག་སྐྱོ་པོ་རེད་འདུག་མ་གཏོགས་གཞན་ངས་དེ་འདྲ་ང་ཚོ་གསང་བ་ཨང་གྲངས་ཀྱི་ཉལ་ས་གི་དེ་འདྲའི་མཉེན་ཆས་ཀྱི་ངོ་སྤྲོད་བྱས་ཡ་ལ་སོགས་དེ་ངས་ཏིས་སྟོན་ན་དྲན་སོང་། ད་དེ་རྗེས་མ་ཉིན་དུ་གཞན་པ་ཅིག་སྟོན་ཆོག་པ་ཅིག་དེ་འདྲ་དེ་ངས་གསང་བ་ཨང་གྲངས་ཉལ་ས་གི་དེ་འདྲ་དེ་རེད། ཁ་རོ་བྱས་པ་ཡིན་ན་དེ་འདྲ་རེད། དེ་གི་མིང་དེ་ལ་ཨ་ནི་LastPass་ལབ་འདུག་དེ་རེད། ད་དེ་ག་འདྲ་བེད་སྤྱོད་གཏང་དགོས་ཡོད་མེད་དང་དེ་ཚོ་ངས་ཨ་ནི་ཉིན་དུ་རྗེས་མ་དེ་འདྲ་བཟོ་སྟོན་ཡ་ཡིན། ད་སྤྱིར་བཏང་མཉེན་ཆས་དེ་དཔེ་ཡག་པོ་འདུག་གང་ཟེར་ན་དེ་ནང་ལ་ངས་ཀྱི་ད་ལྟ་GoDaddy་གི་ཁ་བྱང་དེ་བྱས། ད་ག་ནང་བཞིན་ངོ་དེབ་ཁ་བྱང་དེ་བྱས། ད་ག་ནང་བཞིན་ནི་Google་དེ་འདྲ་Gmail་ཁ་བྱང་ཡོད་རོགས་དུ་ཚང་མ་དེ་ལ་ཡག་ཡོད་རེད། ཨ་ནི་དེ་ག་ལ་ཡོད་ན་ཁ་ཐུག་ཏུ་ཕར་འགྲོ་ན་ཁ་ཕྱེ་ན་འགྲིག་གི་རེད། ད་ག་ནང་བཞིན་སོ་སོ་གསང་བ་འདྲ་བརྗོད་ར་དེ་མི་གཞན་པ་ལ་སྤྲད་ཡ་ཡོད་རེད། ཡིན་ན་སྤྲད་ན་ཕལ་ཆེར་མི་དེ་གི་གསང་བ་འདྲ་ཧ་མ་གོ། གསང་བ་འདྲ་ག་རེ་ཡིན་ཧ་མ་གོ་བའི་ཐོག་ནས་ཡང་ཕ་གིར་ག་རེ་ལབ་སོ་སོ་ཁ་བྱང་དེ་ནང་ཡང་ནང་འཛུལ་བྱེད་ཡ་འདྲ་བོ་དེ་འདྲ་དང་། དེ་ནས་ཡང་ཁོ་རྗེས་མ་ང་ཚོ་དེ་ནང་ལ་ད་ཡང་གལ་སྲིད་Facebook་འདྲ་བོ་ཁ་ཕྱེ་བ་ཡིན་ན། ཨ་ནི་ཡང་རྒྱུ་དེ་ག་ལས་རང་བཞིན་དེ་དེ་སླེབས་དེ་ཡོད་རེད་ན། དེ་ལ་ཟུར་དེ་སླེབས་དེ་དོ། འོ་དེ་འདྲ་བོ་ཅིག་གནས་ནས་དེ་ཁ་ཐུག་ཁོ་རང་ཡང་སོ་སོ་གསང་བ་རེ་རྒྱག་མི་དགོས་པའི་ཐོག་ནས་ནང་འཛུལ་བྱས་ཡོད་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་དེ་རིང་བརྙན་ཐུང་དེ་ད་ག་ཙམ་ཡིན། དེ་ནས་ད་བརྙན་ཐུང་དེ་ཕན་ཐོགས་པོ་བྱུང་མེད་ན་འཇུག་གོ་གང་མ་གནང་རོགས་གནང་། ད་ག་ནང་བཞིན་ངའི་YouTube་ཆེ་ནལ་ཐོག་ལ་དེ་ནས་སབ་སི་ཀ་རེབ་བྱས་མེད་ན་ཨ་ནི་སབ་སི་ཀ་རེབ་བྱེད་རོགས་གནང་། ཐུགས་རྗེ་ཆེ།